རི་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་རང་དབང་རྒྱལ་ཁབ་མང་ཆེ་བའི་ནང་ལ་ལས་བཟོ་བའི་མི་མང་ཚོའི་ཐོབ་ཐང་སྲུང་སྐྱོབ་དང་བདེ་སྡུག་ལ་ལྟ་སྐྱོང་བྱེད་མཁན་གྱི་ལས་བཟོ་བའི་མཐུན་ཚོགས་མི་འདྲ་བ་མང་པོ་ཅིག་ཡོད་རེད། འཇིགས་མེད་ཨོ་རྒྱན་ལགས་ཡིན་པ་ཡིན་ན་བྱང་ཨ་མི་རི་ཀའི་ནང་གི་ལས་བཟོ་བའི་མཐུན་ཚོགས་ཆེ་ཤོས་དང་འཕེལ་རྒྱས་མྱུར་ཤོས་འགྲོ་མཁན་ཞིག་གི་གཙོ་འཛིན་གཞོན་པ་ཡིན་པ་དང་ཆབས་ཅིག་བཙན་བྱོལ་མི་མང་ཚོའི་ཁྲོད་ལ་ལས་འགུལ་བ་སྙན་གྲགས་ཆེ་བ་ཅིག་ཆགས་ཡོད་རེད། འཇིགས་མེད་ཨོ་རྒྱན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཇིགས་མེད་ཨོ་རྒྱན་ལགས་ཡག་པོ་གསན་གྱི་འདུག་ཨ། ལགས་གོ་གི་འདུག་ལགས། ལགས་འཇིགས་མེད་ཨོ་རྒྱན་ལགས། ད་ང་འདི་ཅིག་བཀའ་འདྲི་ཞུ་གི། ད་ང་རང་ཚོ་བྱང་ཨ་མི་རི་ཀའི་ནང་ལ་བོད་པ་ག་ལ་གང་འཚམ་ཅིག་ཡོད་པ་ཅིག་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད། མང་པོ་ཅིག་གསུང་མཁན་བྱས་པ་ན་ད་20000་མ་ཟིན་ཙམ་ཅིག་ཡོད་རེད་ལབ་ནས་གསུང་མཁན་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་བོད་པའི་ནང་ནས་འཇིགས་མེད་ཨོ་རྒྱན་ལགས་ཡིན་པ་ཡིན་ན་ཨ་མི་རི་ཀའི་ནང་ལ་ལས་བཟོ་བའི་མཐུན་ཚོགས་ཆེ་ཤོས་གཅིག་གི་ནང་ལ་འགོ་ཁྲིད་འདེམས་ཐོན་བྱུང་བ་ཧ་ལམ་ཐོག་མ་དེ་ཆགས་ཀྱི་ཡོད་ས་རེད། ད་འདིའི་གོང་ལ་ང་ཚོ་ཧ་མ་གོ་བ་དེ་འདྲས་ཡོད་སྲིད་པ་རེད། འཇིགས་མེད་ཨོ་རྒྱན་ལགས་ལ་བཀའ་འདྲི་ཞུ་ཡས་དེ། འཇིགས་མེད་ཨོ་རྒྱན་ལགས་ཐོག་མ་ལས་བཟོ་བའི་མཐུན་ཚོགས་དེ་ནང་ལོགས་ལ་ཚུད་སྟངས་འཛུལ་ཞུགས་བྱེད་སྟངས་དང་། ལས་བཟོ་བའི་མཐུན་ཚོགས་དེ་ལ་འཇིགས་མེད་ཨོ་རྒྱན་ལགས་ཀྱི་དོ་སྣང་དང་དབྱིངས་སླེབས་པ་དེ་ག་འདྲས་འདྲ་པོ་ཅིག་བྱུང་ཡོད་ན་དེ་ཅིག་གསུངས་གནང་དང་། སྔོན་མ་རྒྱ་གར་ལ་ཡོད་དུས་ཡོད་ལ་དང་བླངས་ལས་ཀ་འདྲ་པོ་མང་པོ་བྱས་ནས་བསྡད་པ་ཡིན་ལ། དབྱིན་ཇི་ལ་ཞུས་པ་ཡིན་ན་non-profit དེ་འདྲའི་ཚོགས་པ་དེ་འདྲའི་ཁག་ལ། དེ་ནས་ད་ཨ་རི་ལ་སླེབས་ཚར་བའི་གཞུག་ལ་ཨ་རི་གི་ཆབ་སྲིད་ཐོག་ལ་དེ་དོ་སྣང་ཆེར་འགྲོ་ཡ་ད། དམིགས་བསལ་མི་ནི་སོ་ཊ་ལ་ཡོད་རྒྱུ་ད་འགྲོ་སྐྱོད་ལ་ཕྱག་ལས་གནང་མཁན་Senator Paul Wellstone ཞུ་མཁན་ཁོ་རང་ལས་ཀ་བྱས་བསྡད་པ་ཡིན། ཨ་ནི་ཁོ་རང་དམིགས་བསལ་རྟག་པར་Senator Paul Wellstone དམིགས་བསལ་བོད་གནས་ཚུལ་ལ་ཁོ་རང་རྒྱབ་སྐྱོར་དང་རྒྱབ་སྐྱོར་ཞུ་གི་གནང་མཁན་དེ་འདྲ་རེད། ཁོ་རང་གནམ་གྲུ་accident ཚར་ནས་ཁོ་རང་གྲོངས་པ་རེད། ཡིན་ནའི་ཁོ་རང་གིས་རྟག་པར་གསུང་གི་འདུག་གལ་སྲིད་ཨ་རི་ལ་ཁྱད་པར་བཏང་ཡ་དང་ཨ་རིའི་མི་སེར་ལ་ཁྱད་པར་བཏང་ཡ་ཡིན་ན་ཡུ་ནི་ཡན་ལ་གཅིག་ལས་ཀ་བྱེད་དགོས་རེད། དམིགས་བསལ་ཁོ་རང་གསུང་གི་འདུག་ཨ་ནི་ཁོ་རང་གྲོངས་ཚར་བའི་གཞུག་ལ་ངས་ཡུ་ནི་ཡན་དང་SEIU ཞུས་པ་འདི་ལ་ལས་ཀ་བྱས་འགོ་དེ་ནས་བཙུགས་པ་ཡིན། ད་འཇིགས་མེད་ཨོ་རྒྱན་ལགས་ད་གོང་ལ་འདི་གསུངས་སོང་། Senator Paul Wellstone་2002ལོ་ལ་སྐུ་འདས་གྲོངས་སུ་ཕྱིན་པའི་རྗེས་ལ་ཨ་ནི་འཇིགས་མེད་ཨོ་རྒྱན་ལགས་ཀྱིས་ལས་བཟོ་བའི་མཐུན་ཚོགས་ནང་ལ་ཕྱག་ལས་གནང་ཡ་འགོ་བཙུགས་ཡིན་གསུངས་སོང་། ང་འཇིགས་མེད་ལགས་ལ་འདི་བཀའ་འདྲི་ཞུ་གི། ད་འཇིགས་མེད་ལགས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ལས་བཟོ་བའི་མཐུན་ཚོགས་མིང་ལ་འདི་ཞུ་གི་འདུག SEIU འདི་གི་ཅིག་འཇིགས་མེད་ལགས་ཚོགས་གཙོ་གཞོན་པའི་གི་ཕྱག་ལས་གནང་གི་འདུག་འཇིགས་མེད་ལགས་ཀྱིས་ང་རང་ཚོ་ཕྱག་ལས་གནང་སའི་མཐུན་ཚོགས་འདི་ནང་གི་འདི་ནང་ལ་ཅིག་ལས་འགན་གཙོ་བོ་དེ་ག་རེ་ཡིན་མིན་དང་། ཨ་ནི་ཅིག་ང་རང་ཚོ་ཕྱག་ལས་གནང་སའི་མཐུན་ཚོགས་འདི་གི་ད་ཅིག་ལས་ཀའི་ངོ་བོ་གཙོ་བོ་དེ་ག་རེ་ཡིན་ན། ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་རེད། ལས་ཀ་ཆེ་ཤོས་དེ་འདི་ཆབ་སྲིད་ཐོག་ལ་རེད་ནོ། ཨ་ནི་ཡུ་ནི་ཡན་ལ་ཡོད་མཁན་མེམ་བར་ཚོ་ལ་ད་ཁོ་རང་ཚོ་ཐོབ་ཐང་དང་ཕྱག་ལས་གནང་ས་ད་ང་ཚོའི་མེམ་བར་དེ་ཤུགས་ཆེ་སྨན་ཁང་ཁག་ལ་ཕྱག་ལས་གནང་མཁན་རེད། ཁོ་རང་ཚོ་གི་ཐོབ་ཐང་དང་ཁོ་རང་ཚོ་ད་ཡུ་ནི་ཡན་ལ་ཡོད་མཁན་ཅིག་ཀོན་ཊེག་ཞུས་པ་ཡིན་ན་འདི་ཆ་ཚང་སྨན་ཁང་ཁག་དང་འཛིན་བདག་ཁག་གིས་ཁོ་རང་ཚོ་གི་ཆ་ཚང་ཁས་ལེན་པ་དང་འདི་འགྲིག་པོ་བཞག་ཡ་འདི་ལས་འགན་གཅིག་ད་ག་ཆགས་བསྡད་ཡོད་རེད། ད་ངའི་ལས་འགན་ཐོས་པ་གཅིག་གིས་ཡུ་ནི་ཡན་གྱི་དཔལ་འབྱོར་ཐོག་ནས་དཔལ་འབྱོར་འགྲོ་སྟངས་དང་འདི་འདིའི་ཐོག་ལ་ངས་ད་དམིགས་བསལ་ཁྱད་འདྲ་པོ་ཅིག་ལེན་བསྡད་ཡོད་ནོ། ཨ་མི་རི་ཀའི་ནང་ལ་ཡོད་པའི་ལས་བཟོ་བའི་མཐུན་ཚོགས་ཁག་གིས་ཅིག་ཤུགས་རྐྱེན་ག་ལ་གང་འཚམ་ཅིག་སྤྲད་ཐུབ་ཀྱི་ཡོད་པ་ཅིག་མང་པོ་ཅིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད། འཇིགས་མེད་ཨོ་རྒྱན་ལགས་ལ་བཀའ་འདྲི་ཞུ་ཡས་དེ། ད་ཨ་མི་རི་ཀའི་ནང་ལ་ཡོད་པའི་ལས་བཟོ་བའི་མཐུན་ཚོགས་ཁག་གིས་ཅིག་སྲིད་འཛིན་གྱི་འོས་བསྡུ་ཡིན་ནའི་རེད། དེ་མིན་གྲོས་ཚོགས་ཀྱི་འོས་བསྡུ་ཁག་ལ་ཤུགས་རྐྱེན་འདྲ་པོ་ཅིག་ག་འདྲས་བཏང་ཐུབ་ཀྱི་ཡོད་མེད་དང་། ད་ཅིག་ལས་བཟོ་བའི་མཐུན་ཚོགས་ཅིག་གིས་སོ་སོ་སོའི་རྒྱབ་སྐྱོར་བྱེད་སའི་གྲོས་ཚོགས་འཐུས་མི་ཡིན་ནའི་རེད། སྲིད་འཛིན་ཁག་ལ་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་ཡོད་རེད། རྒྱབ་སྐྱོར་ད་ལྟ་དེ་ཡུ་ནི་ཡན་མེམ་བར་ཐོག་ལ་ཞུ་གི་ཡོད་རེད་བ། ལགས་འོང་། རྒྱབ་སྐྱོར་ད་མེམ་བར་ཚོ་ལ་རྒྱབ་སྐྱོར་ཞུ་ཡ་དེ་ད་དམིགས་བསལ་ད་ལྟ་SEIU དེ་ཞུས་པ་ཡིན་ན་ད་SEIU གི་ད་སྲིད་དོན་ཐོག་ལ་སྲིད་དོན་པ་སུ་ལ་རྒྱབ་སྐྱོར་བྱས་པ་ཡིན་ན་གཅིག་ནི་ཁོ་རང་ཚོ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཞེ་པོ་རག་གི་ཡོད་རེད་ལ། གཉིས་པ་དེ་ལ་འོས་ཤོག་མེམ་བར་ཐོག་ནས་མེམ་བར་ཞེ་པོ་སླེབས་ཀྱི་ཡོད་རེད་བ་ལ། ད་དཔེ་བཞག་ན་མིན་ན་སྲིད་འཛིན་ཨོ་བྷ་མ་2004རེད་བ། ད་2004ལ་ཁོ་རང་དེ་འོས་ཤོག་ལ་འོས་བསྡུ་ལ་གནང་དེ་གི་ལ་ང་རང་SEIU རྒྱབ་སྐྱོར་ཆེ་ཤོས་གནང་གི་རེད། ད་ཨ་རི་སྦུག་ནས། ད་འདི་སོང་ནས་ད་སྲིད་འཛིན་ད་ནམ་རྒྱུན་ནས་སྲིད་དོན་ཐོག་ལ་ཡོད་རྒྱུ་ཁོ་རང་ཚོ་གི་SEIU ང་རང་ཚོ་ཡུ་ནི་ཡན་གྱི་རྒྱབ་སྐྱོར་རག་འདི་ག་ལ་མ་འོངས་པ་ལ་ང་ཚོའི་ལས་འགན་སྤེལ་ཡ་ད་ང་རང་ཚོའི་དམིགས་བསལ་ཁོ་རང་ཚོ་ལ་བཀའ་འདྲི་ཅིག་ཞུས་པས་ན། ཁོ་རང་ཚོ་གི་ཚ་ཚ་ལས་འགན་དེ་སྤེལ་ཡ་ད་རྒྱབ་སྐྱོར་ནས་ཡག་པོ་གནང་གི་འདུག་ ཡང་ཅིག་གི་འཇིགས་མེད་ལགས་ལ་ཉི་མ་གཅིག་བཀའ་མོལ་ཞུ་བའི་སྐབས་ལ་འཇིགས་མེད་ལགས་ཀྱིས་འདི་གསུངས་སོང་། དེ་སྔ་ཡོད་དུས་སྐབས་ཅིག་ལ་སྲིད་འཛིན་ཨོ་བྷ་མ་དང་འཇིགས་མེད་ལགས་མཇལ་འཕྲད་བྱེད་ཡས་ཀྱི་གོ་སྐབས་བྱུང་སོང་ལབ་ནས་གསུང་གི་འདུག་སྐབས་དེ་དུས་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་བྱུང་བའི་སྐབས་ལ་ཅིག་སྲིད་འཛིན་བོད་དོན་སྐོར་ལ་དམིགས་བསལ་གྱི་གླེང་སློང་བྱེད་ཡས་ཀྱི་གོ་སྐབས་དེ་འདྲ་རག་ཡོད་ན་མེད་ན། ཨ་ནི་སྲིད་འཛིན་ཨོ་བྷ་མ་གིས་ང་རང་ཚོ་བོད་པའི་གནད་དོན་ཐོག་ལ་ཐུགས་ཁུར་འདྲ་བོ་ཅིག་ག་འདྲས་བཞེས་ཀྱི་འདུག་ཨ་ལེ། ལགས། སྲིད་འཛིན་ཨོ་བྷ་མ་མཉམ་དུ་དེ་བ་ཁོ་རང་མཉམ་དུ་མཇལ་ཡོད་དེ་ག་ལ། ཁོ་རང་གིས་ད་ང་ལ་ཨོ་ཊོ་གྷ་རབ་འདྲ་པོ་མིང་དྲིས། ད་ངས་ཁོ་རང་གི་མིང་ག་རེ་རེད། ངའི་མིང་འཇིགས་མེད་ཡིན། ཆགས་ཡོད་པ་དེ་རེད་བ། ཨ་ནི་མིང་དེ་དེར་འཇིགས་མེད་མིང་དེ་གོ་མ་མྱོང་གསུངས་སོང་ར། ང་བོད་པ་ཡིན་ལབ། ཨ་ལས་ས་བོད་པ་ཡིན་ན་ངས་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་། བོད་གནས་ཚུལ་དེ་ངས་ཚ་ཚ་ཧ་གོ་གི་ཡོད་ད། ཁོ་ཡིན་ད་གསུངས། ཨ་ནི་ངས་སྲིད་འཛིན་ལ་སྲིད་འཛིན་ཨོ་བྷ་མ་དེ་ག་རྒྱབ་སྐྱོར་གནང་དགོས་ཀྱི་འདུག་བོད་དེ་ལ། ལགས་སོ། བོད་གནས་ཚུལ་དེ་ལ། ཨ་ནི་ཁོ་རང་གིས་ཡིན་ད་ཡིན་གསུངས། ད་དེ་ད་ཁོ་རང་གི་མིང་དྲིས་ན་དེ་ག་ལ་བཀའ་མོལ་དེ་འདྲ་བྱུང་སོང་། ལགས་སོ། ད་འཇིགས་མེད་རྒྱལ་ལགས་ང་དེ་ཅིག་བཀའ་འདྲི་ཞུ་སྙིང་འདོད་སོང་། ང་རང་ཚོ་ཕྱག་ལས་གནང་སའི་ལས་རྩོལ་བའི་མཐུན་ཚོགས་དེ་བྱང་ཨ་མི་རི་ཀ་ད་བྱང་ཨ་མི་རི་ཀ་ཞུ་དུས་ཨ་མི་རི་ཀ་དང་ཁེ་ན་ཌ་ཅིག་གི་རྒྱལ་ཁབ་མང་པོ་ཅིག་ཐུག་ཡོད་རེད། འདིའི་ནང་གི་ལས་རྩོལ་བའི་མཐུན་ཚོགས་ཆེ་ཤོས་ཅིག་ཡིན་པ་མ་ཟད། ཅིག་ཡང་འཕེལ་རྒྱས་མྱུར་ཤོས་འགྲོ་མཁན། རྒྱ་སྐྱེད་ཤུགས་ཆེ་ཤོས་འགྲོ་མཁན་གྱི་ཚོགས་པ་ཅིག་ཡིན་ས་རེད། ང་རང་ཚོ་ཕྱག་ལས་གནང་སའི་ལས་རྩོལ་བའི་མཐུན་ཚོགས་འདི་ནང་ལ་འཐུས་མི་ག་ཚོད་ཅིག་ཡོད་ན། འདི་ནང་ལ་ཡང་བོད་པའི་འཐུས་མི་འདི་འདྲ་ཡོད་རེད་པས། ད་གང་ཟག་ཡོད་རེད། བོད་པ་ཡོད་རེད་ལ། གང་ཟག་བསྡོམས་ན་མེད་ན་ས་ཡ་2་དང་ཕྱེད་ཀ་ཙམ་ཡོད་རེད་བ་ལ། ད་ཚང་ག་རེད། གང་ཟག་བསྡོམས་ན་མེད་ན། ད་མི་ནི་སོ་ཊ་རང་ལ་དཔེ་བཞག་ན་མེད་ན་སྟོང་ཕྲག་30་ལྷག་ཙམ་ཡོད་རེད་ལ། ད་འདི་ལ་ང་ཚོ་བོད་པ་ལས་ཀ་ཕྱག་ལས་གནང་མཁན་ཕལ་ཆེར་500་ཙམ་ཡོད་ས་རེད། ལགས། མི་ནི་སོ་ཊ་རང་ལ་སྨན་ཁང་ཁག་ལ་ཕྱག་ལས་གནང་མཁན། ད་འདི་ལགས། ལགས་སོ། འཇིགས་མེད་ལགས་ང་དེ་ཅིག་བཀའ་འདྲི་ཞུ་གི། ད་དེང་སང་ངས་ད་དེ་ཅིག་གོང་ལ་ངོ་སྤྲོད་སྐབས་ལ་ཞུས་པ་ནང་བཞིན། ཨ་མི་རི་ཀའི་ནང་ལ་བོད་པའི་མི་འབོར་དེ་ག་ལ་གང་འཚམ་ཕོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་པ་མང་པོ་ཅིག་ལས་རྩོལ་བའི་མཐུན་ཚོགས་སོ་སོ་ལས་ཀ་བྱེད་སའི་ལས་རྩོལ་བའི་མཐུན་ཚོགས་ནང་གི་འཐུས་མི་ཡིན་སྲིད་ཀྱི་རེད། མང་པོ་ཅིག་འཐུས་མི་ཡིན་གྱི་མ་རེད། ང་བཀའ་འདྲི་ཞུ་ཡས་དེ་ད་གལ་ཏེ་བོད་པ་ཅིག་སོ་སོ་ལས་ཀ་བྱེད་སའི་ལས་རྩོལ་བའི་མཐུན་ཚོགས་ནང་ལ་འཛུལ་སྙིང་འདོད་པ་ཡིན་ན་ག་འདྲ་བྱས་ནས་འཛུལ་དགོས་ཀྱི་ཡོད་མེད་དང་། འཛུལ་བ་ཡིན་ན་ཅིག་ཁེ་ཕན་ག་རེ་ཡོད་མེད། གྱོང་ག་རེ་ཡོད་མེད། མ་འཛུལ་བ་ཡིན་ན་གྱོང་ག་རེ་ཡོད་མེད་དེ་ཅིག་གསུངས་གནང་དང་། ལགས་སོ། ད་ཨ་ན་ད་མི་ནི་སོ་ཊ་ད་ས་གནས་ག་པར་ཡིན་ན་སྨན་ཁང་ཤུགས་ཆེ་ལ་ད་ཡུ་ནི་ཡན་ཡོད་པ་རེད་ལ། སྨན་ཁང་ད་ཟ་ཁང་ད་ང་ཚོ་བོད་ཤུགས་ཆེ་ཟ་ཁང་དང་སྨན་ཁང་ལ་ཕྱག་ལས་གནང་གི་འདུག་བ། དེ་ཡུ་ནི་ཡན་ཡོད་པ་རེད། ཡུ་ནི་ཡན་མེད་པ་ཡིན་ན་གྱོང་རག་ཡ་དེ་ད་གྱོང་ཞུ་བ་ཡིན་ན་དམིགས་བསལ་ད་ཐོབ་ཐང་སྨན་ཁང་དང་ཟ་ཁང་ཟེར་ན་ཁོང་ཚོས་ཡིན་རྒྱུ་ཡག་པོ་འདུག་ཁོང་ཚོ། ཡིན་ནའི་ཐོབ་ཐང་ཁག་ནས་ཐོབ་ཐང་ཆ་ཚང་སྟེར་གྱི་ཡོད་མ་རེད་ད། ལས་ཀ་བྱེད་མཁན་ཁོང་ཚོ་ལ། དེ་ཡུ་ནི་ཡན་ཡོད་པ་ཡིན་ན་ཐོབ་ཐང་ཅིག་རག་ཡ་བྱས། ད་བོད་པ་ལ་དམིགས་བསལ་ད་དཔེ་བཞག་ན་མི་ད་2008་ལ་བོད་ལ་ངོ་རྒོལ་བྱུང་བའི་སྐབས་ལ་ངོ་རྒོལ་བྱུང་བའི་སྐབས་ལ་2008་ལ་ད་ནིའུ་ཡོག་ལ་དཔེ་བཞག་ན་མི་ད་ནིའུ་ཡོག་ལ་བོད་པ་ཡོད་མཁན་མང་ཆེ་གི་ཕྱག་ལས་ད་ཕྱག་ལས་ནས་མར་ཐོན་དགོས་པ་དང་ཁ་ཤས་ལས་ཀ་ནས་ཕུད་པ་བྱས། ཁ་ཅིག་ན་ཉི་མ་རྟག་པར་ཞིག་ང་ཚོ་ཀེམ་པ་རྒྱབ་ག་འགྲོ་གི་ཡོད་རེད་བ་ལ། ད་མི་ནི་སོ་ཊ་ལ་ཡིན་ན་ད་ང་དམིགས་བསལ་དེ་སྨན་ཁང་ཁོང་ཚོ་གི་འཛིན་བདག་ཁོང་ཚོ་ལ་ཐུག་ག་ཕྱིན། ཐུག་ག་ཕྱིན་ནས་ཁོང་ཚོ་མཉམ་དུ་སྐད་ཆ་བཤད་ནས་ད་ང་ཚོ་དེ་སྨན་ཁང་ཁག་ལ་བོད་པ་ཁོང་ཚོ་ཆུ་ཚོད་གཅིག་བཏང་གི་ཡོད་རེད། ད་ཀེམ་པ་རྒྱབ་ག་ད་བསྡོམས་ནས་ཆུ་ཚོད་2་རེད། ད་འགྲོ་ཡ་ད་ཡོད་དམིགས་བསལ་ཆུ་ཚོད་2་ཁོང་ཚོ་ཉི་མ་རེ་རེ་ལ་བོད་པ་གང་ག་བཏང་། བོད་པ་གང་ག་ཕྱིན་ཀེམ་པ་རྒྱབ་ཚུར་ཕེབས། ལགས་ལགས་སོ། འཇིགས་མེད་རྒྱལ་ལགས། ད་ང་དེ་ནས་མཚམས་དེ་ནས་ང་དེ་ཅིག་བཀའ་འདྲི་ཞུ་གི། ང་རང་ཚོ་འདི་ལས་ཅིག་SCI ལས་རྩོལ་བའི་མཐུན་ཚོགས་ནང་ལ་གནད་ཡོད་ཀྱི་གོ་གནས་ཅིག་གནད་ཡོད་ཀྱི་ཕྱག་ལས་ཅིག་གནང་གི་ཡོད་པ་སོང་ཙང་ཅིག་ང་རང་ཚོའི་ལས་ཀའི་ཕྱག་ལས་གནང་ས་འདི་གི་གོ་སྐབས་དང་ཨ་ནི་འབྲེལ་བ་ཁག་གི་ཐོག་ནས་ཡང་བོད་པའི་གནད་དོན་ཐོག་ལ་བོད་པའི་གནད་དོན་སྤྱི་དང་ཨ་ནི་ལྷག་པར་དུ་ང་རང་ཚོ་མི་ནི་སོ་ཊ་ཁུལ་ལ་ཡོད་པའི་བོད་མི་ཚོའི་བདེ་སྡུག་དང་བོད་མི་ཚོའི་ལས་དོན་ཁག་ལ་དམིགས་བསལ་གྱི་ཡང་མཐུན་འགྱུར་རོགས་རམ་བྱེད་ཐུབ་ཡས་དེ་འདྲ་ཡོང་གི་འདུག་པས། ད་རྒྱབ་སྐྱོར་དེ་འདྲ་ཡོད་རེད་ལ། བོད་དོན་ཐོག་ལ་ད་2008་ལ་ད་དཔེ་ཞུ་བས་ན་2008་ལ་བོད་གནས་ཚུལ་ལ་ཡུ་ནི་ཡན་ཞུས་པས་ན་ཚོགས་པ་ཁག་ཨ་རི་ནས་ང་རང་ཚོའི་SCI ཡུ་ནི་ཡན་དམ་ཤོས་འདྲ་པོ་ཆགས་པ་རེད། ཁོ་རང་སི་ཊེ་ཊི་མེན་ཊི་འདྲ་པོ་ཅིག་བླུགས་གནང་ནས། དེ་ག་ས་ད་ང་ཚོས་སི་ཊེ་ཊི་མེན་ཊི་འདྲ་པོ་བཞག་རེད། ཡིན་ནའི་ད་ང་རང་ཚོ་མེམ་བར་ཡོད་པ་བྱས་ན་མེམ་བར་སྤུ་གུ་དང་མེམ་བར་ཁོང་ཚོ་སློབ་སྦྱོང་གནང་ཡ་ཡིན་ན་དེའི་ཐོག་ལ་ཡང་སི་ཀོ་ལར་ཤིབ་དང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡོད་རེད། འཇིགས་མེད་ཨུ་རྒྱན་ལགས་ཡིན་པ་ཡིན་ན་ནང་མི་བུ་ཕྲུག་ཡོད་པའི་གི་ཅིག་བོད་པ་ཅིག་ཆགས་བསྡད་ཀྱི་འདུག་ཅིག་སོ་སོ་སོའི་སྒེར་གྱི་ལས་ཀ་དང་ཨ་ནི་སྤྱི་པའི་ལས་ཀ་བར་ས་ལ་ཅིག་དུས་ཚོད་འདྲ་བོ་ཅིག་ད་བོད་པའི་གནས་ཚུལ་ཐོག་ལ་ཁྱོད་རང་གི་དུས་ཚོད་ག་འདྲ་བྱས་ནས་བཏོན་ཐུབ་ཀྱི་ཡོད་ན། ཅིག་གཞུང་གི་ལས་ཀ་ཟེར་ནས་མི་འདུག་ཅིག་བོད་དོན་ཐོག་ལ་ཕྱག་ལས་གནང་ཡ་ཁག་ལ་ང་རང་ཚོ་ནང་མི་དང་གྲོགས་པོ་གྲོགས་མོ་ཚོས་རྒྱབ་སྐྱོར་དང་མཐུན་འགྱུར་རོགས་རམ་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་ཨ་ལས་ལོ། ད་ཐུགས་རྗེ་ཆེ། གོ་ས་ལ་དྲི་བ་འདི་བཏང་གནང་བར། ང་རང་ནི་འདི་བོད་དོན་དང་བོད་རྒྱལ་ཁབ་དང་མི་རིགས་ཐོག་ལ་ལས་འགུལ་ཆེན་ཅིག་སྤེལ་ཐུབ་འདི་ག་ལ་ང་རང་བསོད་བདེ་ཆེན་པོ་ཞེ་པོ་མཐོང་གི་འདུག་ནའོ། ད་གིན་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་གིས་ཡང་ཤོད་ཡང་སེ་གསུང་གི་ཡོད་རེད། ད་ང་རང་ཚོ་བོད་པ་ཡིན་པ་ཙམ་ནས་སྐུ་ཚབ་བྱས་ནས་འགྲོ་བ་རེད། འདི་ངས་མུ་མཐུད་ནས་བྱེད་ཀྱི་ཡོད། ཨ་ནི་དུས་ཚོད་འདི་རག་གི་དུས་ཚོད་འདི་ད་ང་ཚོས་ད་ཤུགས་ཆེ་ཤོས་འདི་ནང་མི་ནས་རྒྱབ་སྐྱོར་ཅིག་དགོས་ཡ་འདི་གལ་ཆེན་པོ་ཞེ་པོ་འདུག་ལ། ལགས་སེ། ང་རང་བུ་མོ་གཅིག་ཡོད། བུ་མོ་ལོ་9་ཡིན། མོ་རང་ང་གཅིག་ཕྱི་ལོགས་ལ་འདུག་དུས་ག་ལ་མོ་རང་རྒྱབ་སྐྱོར་བྱེད་ཡ་ད་ཚུར་སླེབས་དུས་ག་ལ་མོ་རང་སྐད་ཆ་དྲིས་ཀྱི་འདུག་ག་འདྲ་བྱུང་སོང་གས། པར་སྟེར་རོགས་བྱེད་ལབ་ནས། འདི་འདྲ་ཅིག་རྒྱབ་སྐྱོར་ཅིག་ཡིན་གཅིག་མིན་གཅིག་ནང་མི་ནས་དགོས་ཀྱི་འདུག་ཡིན་ནའི་ད་བོད་པ་ཡིན་པ་ཙམ་ནས་ཕྱི་རྒྱལ་ལུང་པ་གཅིག་པོ་མ་རེད། ཅིག་ད་ང་ཚོ་སྐྱབས་བཅོལ་ལ་ཡོད་པ་ཙམ་ནས་ང་ཚོ་འདི་ལས་འགན་སྤེལ་དགོས་ཡ་ད་དུས་ཚོད་འཚོལ་དགོས་ཡ་འདི་ད་ལས་འགན་འདྲ་པོ་ཅིག་གལ་ཆེན་པོ་ཞིག་འདྲ་པོ་མཐོང་གི་འདུག་ལགས། ལགས་ལགས་སེ། ད་འཇིགས་མེད་ལགས། ང་བཀའ་འདྲི་ཞུ་ཡས་དེ་བཀའ་འདྲི་ཞུ་ཡས་མཐའ་མ་དེ་འདི་ཡིན། འཇིགས་མེད་ལགས་ཡིན་པ་ཡིན་ན་ཅིག་བྲེལ་ཟིང་ཆེན་པོ་ཞེ་པོ་ཅིག་ཡོད་རེད། སྒེར་གྱི་ལས་ཀ་ཨ་ནི་ཅིག་བོད་དོན་དང་འབྲེལ་བ་ཡོད་པའི་གི་ཕྱག་ལས་མང་པོ་ཅིག་གནང་གི་ཡོད་པ་སོང་ཙང་ཅིག་ད་མ་འོངས་པ་ལ་ང་ཚོ་ཡང་ཅིག་བསམ་བློ་བཏང་བ་ཡིན་ན། ད་ལྟ་ནས་བརྩིས་པའི་ལོ་5་10་15་རྗེས་ལ་འཇིགས་མེད་ལགས་ག་པར་འདྲ་པོ་ཅིག་ལ་སླེབས་ཡས་ཀྱི་སྔོན་དཔག་གནང་གི་ཡོད། ད་ངས་ད་གིན་ཞུས་པ་ནང་བཞིན་བོད་རྒྱལ་ཁབ་དང་མི་རིགས་ཚོ་ལ་ཞབས་ཕྱི་ཞུ་ཡ་ཡིན། ཨ་ནི་ཤུགས་ཆེ་ངས་ཞུ་ཡ་སྐད་ས་ཕལ་ཆེར་ཀུན་བཟང་རིག་འཛིན་ལགས་ལ་ཞུས་པ་ཡིན། བོད་སྐད་ཧ་ལས་པ་ཡག་པོ་མེད། ཡིན་ནའི་ད་རྫོང་ཐག་མུ་མཐུད་ནས་བྱེད་ཀྱི་ཡོད། ཨ་ནི་ལོ་5་གཞུག་ལ་ཕལ་ཆེར་ཆུ་དགོས་རྒྱུ། བོད་སྐད་རྒྱབ་ཆོག་བྱས། ཨ་ནི་ད་ངས་ད་མཐོ་རིམ་སློབ་གྲྭ་ལ་ཕྱིན་པ་འདི་ངས་ད་གིན་ཞུས་པ་ནང་བཞིན་མ་འོངས་པ་ལུང་པ་ཁོང་ཚོས་ད་དཔོན་པོ་འདྲ་པོ་ཆགས་ནས་བསྡད་མཁན་སྤུ་གུ་དེ་ཚོ་རེད། ད་ཕལ་ཆེར་ང་ད་ཁོང་ཚོ་མཉམ་དུ་འབྲེལ་བ་བཞག་ནས་མ་འོངས་པ་ཁོང་ཚོ་དཔོན་པོ་འདྲ་པོ་ཆགས་པ་ཡིན་ན་ད་བོད་གནས་ཚུལ་འདི་གསལ་པོ་ཧ་གོ། ད་དེ་འདྲ་ནང་བཞིན་མ་འོངས་པ་དཔོན་པོ་འདི་ཚོ་ལ་ད་ཁོང་ཚོ་མཉམ་དུ་འབྲེལ་བ་བཞག་ཡ་ད་ཁོང་ཚོ་ལ་བོད་ཐོག་ལ་ད་སློབ་སྦྱོང་འདྲ་པོ་ཅིག་ཚ་ཚ་སྤྲད་དགོས་ཡ་འདི་ལས་འགན་ངས་ཚ་ཚ་དམིགས་བསལ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་ལགས་སོ། འཇིགས་མེད་ཨུ་རྒྱན་ལགས། ད་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལས་རིམ་འདི་འདི་ནས་མཚམས་བཞག་པ་ཐུག་སོང་། འཇིགས་མེད་ཨུ་རྒྱན་ལགས་ཀྱིས་ཨ་མི་རི་ཀའི་ནང་ལ་ཡོད་པའི་ལས་རྩོལ་བའི་མཐུན་ཚོགས་སྤྱི་དང་། ལྷག་པར་དུ་འཇིགས་མེད་ཨུ་རྒྱན་ལགས་ང་རང་ཚོ་ཕྱག་ལས་གནང་སའི་ལས་རྩོལ་བའི་མཐུན་ཚོགས་འདི་གི་ཕྱག་ལས་གནང་སྟངས་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་ཡོད་མེད་སྤྱི་ཚོགས་ནང་ལ་སོགས་དང་། ཨ་ནི་དེ་མིན་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཁག་ནང་ལ་བོད་དོན་དྲིལ་བསྒྲགས་ཀྱི་གཏམ་བཤད་ལས་འགུལ་སྤེལ་བ་སོགས་གནད་དོན་མང་པོ་ཅིག་ཐོག་ལ་འཇིགས་མེད་ཨུ་རྒྱན་ལགས་ཀྱིས་བཀའ་མོལ་གནང་བར་ཐུགས་རྗེ་གནང་ཞུ་གི། འཇིགས་མེད་ཨུ་རྒྱན་ལགས། ཨ་ནི་ཐུགས་རྗེ་ཆེ། ཀུན་བཟང་རིག་འཛིན་ལགས་དེ་རིང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།